རྣམ་རྟོག་གི་གཉེན་པོ་ལ་ཡ་ཨེ་ནི་དབུགས་འབྱུང་རྔུབ་དྲངས་ནས། དེའི་ཕན་ཐོགས་རེད་ཤག་ཅེས་དབུགས་འབྱུང་རྔུབ་ལས་དུ་བསམ་བློ་བཏང་པ་ཡིན་ན། སྒོ་ལྔའི་ཤེས་པ་ཁ་སང་ཀ་ལ་པའི་རྣམ་རྟོག་འཕྲོ་བསྡད་ཡག་ཁོ་ཚུར་བསྡུ་ཡག་ཅིག་ལ་ཕན། ད་ཡང་པའི་ཡིད་ངོ་ལ་ཤར་བའི་པའི་ཏིང་ངེ་འཛིན་གྱི་གཟུགས་བརྙན་གཅིག་པའི་ཨེ་ཤར་མེ་ཤར་བྱས་ནས་དེ་འདྲ་ཅིག་ལ་དམིགས་པ་གཏད་ཡག་དེ་ལས་རག་བྱས། ས་དེ་འདྲ་ཡིན་དུས་དབུགས་འགྲོ་འོང་རྐྱང་རྐྱང་ལ་བསམ་བློ་བཏང་ནས། ད་ལྟ་དབུགས་ཕར་འགྲོ་གི་ཡོད། ད་དབུགས་ཚུར་རྔུབ་ཀྱི་ཡོད་བསམ་པ། དབུགས་འབྱུང་འཇུག་ཁོ་རང་རྐྱང་རྐྱང་ལ་བློ་དཔེ་རྩེ་གཅིག་ཏུ་གཏད་ནས། ཨེ་ནི་དབུགས་འགྲོ་འོང་གཉིས་ལས་ཁུག་པ་གཅིག་བྱས་ནས་ད་ཁུག་པ། 10 20 30 100། ཨ་ནི་བརྒྱ་ཕྲག་ཁ་ཤས་རེད་དེ། དབུགས་འགྲོ་འོང་རྐྱང་རྐྱང་ལ་བསམ་བློ་བཏང་། དབུགས་འགྲོ་འོང་དེ་མ་གཏོགས་བློ་གཞན་དག་ལ་ཁྱོན་ནས་མ་འགྲོ་བ་བྱས་བྱས་འདུག་སེ་བློ་སྦྱངས་ནས། རིམ་པ་དང་པོའི་གནས་སྐབས་ལ་དེ་ཕན་ཐོགས་འདུག་ག་ཕན་ཐོགས་ཡོད་ས་རེད། ངས་ངོ་ཤེས་པ་དེ་འདྲས་ཀྱི་དབུགས་ཁུག་པ་སྟོང་ཕྲག་གཅིག་ཙམ་འདྲས་ཕྲེང་བ་བཏང་བྱས། ཏོ། ཟེར་དེ་དུས། སེམས་ཀྱི་རྣམ་རྟོག་ཞེ་པོ་ཅིག་པའི་འཕྲོ་དེ་ངས་ཁོ་ཚུར་བསྡུས་བྱས། ཡང་བློ་ཏོག་ཙམ་ཁ་སོ་ཁ་ལ་ཉན་པོ་རུ་བཟོ་ཡ་ལ། ལས་དང་པོ་པ་ལ་དེ་ཡག་པོ་འདུག་ག་